གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། བོད་དུ་ཕྱིར་ལོག་རྗེས་ཀྱི་དཀའ་སྡུག་དང་གྲུབ་འབྲས། བཀྲ་ཤིས་ཚེ་རིང་གིས་ཨ་མི་རི་ཀར་སློབ་སྦྱོང་བྱས་པའི་ལོ་ཤས་རྗེས་སུ། ཉིན་ཞིག་གློ་བུར་དུ་རང་ཉིད་བོད་ལ་ཕྱིར་བསྐྱོད་རྒྱུའི་ཐག་གཅོད་བྱས་པ་རེད། ཁོང་གི་ཐག་གཅོད་འདི་ལ་མང་པོ་ཞིག་གིས་ཧང་སང་བ་བྱེད་ཀྱི་ཡོད་པར་བརྟེན། བཀྲ་ཤིས་ཚེ་རིང་གིས་ཁོང་ཚོར། བདེ་འཇགས་དང་ཡར་རྒྱས་ཆེ་བའི་མང་གཙོའི་རྒྱལ་ཁབ་འདིར་མུ་མཐུད་བསྡད་ཚེ། ང་རང་གི་འཚོ་བ་དང་བདེ་འཇགས་གང་ཅིར་ཉེན་ཁ་མེད་པར་མི་ཚེ་ཡག་པོ་ཞིག་ཡོང་རྒྱུ་ཡིན་པ་གསལ་པོ་ཤེས་ཀྱི་ཡོད། འོན་ཀྱང་། བོད་དུ་ལྷག་པའི་མང་ཚོགས་ས་ཡ་དྲུག་གི་དཀའ་སྡུག་ནི་ཉིན་གཅིག་ཀྱང་བཟོད་ཐབས་དཀའ་བའི་གནས་སྟངས་ཤིག་གི་འོག་ཏུ་ཡོད་པ་མ་ཟད། དཀའ་སྡུག་འདི་དག་བོད་མི་རང་ཉིད་ཀྱིས་སེལ་ཐབས་བྱ་དགོས་པའི་འགན་ཡོད། ཅེས་གནས་ལུགས་དང་རྒྱུ་མཚན་མང་པོ་དྲངས་ནས་རང་གི་ཐག་གཅོད་དེ་ནོར་འཁྲུལ་མེད་པར་ཡང་དག་པ་ཞིག་ཡིན་པར་བསྒྲུབས། ཁོའི་གྲོགས་པོ་མང་པོ་ཞིག་གིས་གནས་ལུགས་དང་རྒྱུ་མཚན་དེ་དག་ལ་དང་ལེན་གཏན་ནས་མི་བྱེད་པར། ཁྱེད་རང་བོད་ནང་ཕྱིར་ལོག་བྱ་རྒྱུའི་བསམ་བློ་གཏོང་བ་ནི་མི་སྨྱོན་པ་ཞིག་གི་བསམ་བློ་གཏོང་ཚུལ་རེད། ཅེས་སོགས་ཀྱི་སྐྱོན་བརྗོད་དང་ངོ་རྒོལ་མུ་མཐུད་བྱེད་ཀྱི་ཡོད། བཀྲ་ཤིས་ཚེ་རིང་གིས་དེ་དག་ལ་མུ་མཐུད་དེ། ཁྱེད་ཚོས་ང་སྨྱོན་པ་ལྟ་བུ་ཞིག་ཏུ་ངོས་འཛིན་བྱས་ཀྱང་ཆོག་ངའི་ལྟ་ཚུལ་དང་ཐག་གཅོད་ལ་རྒྱུ་མཚན་མང་པོ་ཡོད། གང་ལྟར། བོད་མི་ས་ཡ་དྲུག་དང་དཀའ་སྡུག་མཉམ་མྱོང་གི་ཐོག་ནས། བོད་མི་རིགས་ཀྱི་དཀའ་ཁག་སེལ་ཐབས་བྱེད་དགོས་པ་ངའི་དམིགས་ཡུལ་ཡིན། ཞེས་བཤད་དེ། རང་ཉིད་བོད་ལ་ལོག་རྒྱུའི་ཐག་གཅོད་ལ་འགྱུར་བ་མ་བཏང་བར། ཕྱི་ལོ་1963ལོར་མཚོ་ཐོག་བརྒྱུད་ནས་ཕྱིར་བོད་དུ་ཕྱིན་པ་རེད། བསམ་ཡུལ་ལས་འདས་པ་ཞིག་ལ། རྒྱ་ནག་ནང་གི་གྲུ་གཟིངས་འབབ་ཚིགས་ཤིག་ཏུ་འབྱོར་བ་དང་། ཁོང་ཚོས་སྔ་ས་ནས་བཀོད་སྒྲིག་བྱས་འདུག་པ་ལྟར། བཀྲ་ཤིས་ཚེ་རིང་ཐད་ཀར་ངལ་རྩོལ་བསྒྱུར་བཀོད་ར་བ་ཞིག་ཏུ་ཁྲིད་པ་མ་གཏོགས། བོད་ནང་དུ་ལས་དོན་སྒྲུབ་འཇུག་རྒྱུ་ཕར་ཞོག་ཐ་ན་ལོ་མང་རིང་ཐུག་འཕྲད་མ་བྱུང་བའི་ཕ་མ་ཉེ་འབྲེལ་སོགས་ལ་ལྟ་སྐོར་ཙམ་ཡང་བྱེད་མ་བཅུག་པ་རེད། ཁོའི་ཕ་མ་གཉིས་ཀར་ཕྱི་ལོ་1959ལོར་ལོག་སྤྱོད་པའི་ཉེས་འཛུགས་བྱས་ཏེ། རྒྱུ་ནོར་ཡོངས་རྫོགས་གཞུང་བཞེས་བྱས་པར་བརྟེན། ཤིན་ཏུ་དཀའ་སྡུག་ཆེ་བའི་སྤྲང་འཁྱམ་པ་ཞིག་ཏུ་གྱུར་བའི་གནས་ཚུལ་གོ་ཐོས་བྱུང་བའི་སྐབས། བཀྲ་ཤིས་ཚེ་རིང་ལ་རང་གི་སྙིང་དུམ་བུར་གཏུབ་པ་ལྟ་བུའི་ན་ཟུག་ཚད་མེད་བྱུང་ཡང་། ཁོས་རང་ཉིད་ཀྱི་སེམས་ངལ་ཅི་ཙམ་བྱས་ཀྱང་། དེས་རང་གཞན་ཀུན་ལ་གནོད་པ་ལས་ཕན་ཐོགས་མེད་པ་གསལ་པོ་ཤེས་ཀྱི་ཡོད་སྟབས། རང་གི་སེམས་ངལ་དང་དཀའ་སྡུག་མཐའ་དག་སེམས་ཤུགས་སུ་བསྒྱུར་ནས་ལས་ཀའི་ཞོར་དུ་རྒྱ་ཡིག་སྦྱོང་རྒྱུར་འབད་བརྩོན་ལྷོད་མེད་གནང་བ་རེད། རིམ་པས་བཀྲ་ཤིས་ཚེ་རིང་ཁོ་རང་ཡང་འཐབ་རྩོད་དང་དགག་རྒྱག་བྱ་ཡུལ་གཙོ་བོ་ཞིག་ཏུ་གྱུར་ཏེ། ལོག་སྤྱོད་པ་བཀྲ་ཤིས་ཚེ་རིང་ཕམ་པར་རྒྱག་དགོས། ཟེར་བ་སོགས་ཀྱི་འབོད་ཚིག་སྣ་ཚོགས་འོག་ནས་བརྙས་སྨོད་དང་མཐོང་ཆུང་། དམའ་འབེབས། ཉེས་རྡུང་ཚད་མེད་གཏོང་བ་སོགས་གསོན་ཐབས་དཀའ་བའི་ཐུབ་ཚོད་ཚད་མེད་བཏང་བ་མ་ཟད། ཁོང་ཨ་རིར་སློབ་སྦྱོང་དུ་བསྐྱོད་པ་དེ་ཡང་ནག་ཉེས་ཆེན་པོ་ཞིག་ཏུ་བགྲངས་ཏེ་མུན་ནག་གི་བཙོན་དོང་དུ་བཅུག་པ་རེད། སྐབས་དེར་ཨ་རིར་ཡོད་པའི་སྐབས་གྲོགས་པོ་རྣམས་ཀྱིས་བཤད་པའི་སྐད་ཆ་རེ་རེ་བཞིན་ཡིད་ལ་འཁོར་ཡང་། རང་ཉིད་ཀྱི་ཐག་གཅོད་ལ་འགྱོད་པ་གཏན་ནས་བྱེད་མ་མྱོང་བ་མ་ཟད། ཚེ་སྲོག་ལ་རྒོལ་བའི་དཀའ་ངལ་ཡོངས་རྫོགས་ལ་གདོང་ལེན་བྱས་ཤིང་། མཐའ་གཅིག་ཏུ་རང་ཉིད་གསོན་ཐབས་བྱས་ཏེ། མ་འོངས་པར་གྲུབ་འབྲས་ཅན་གྱི་ལས་དོན་སྒྲུབ་ཐུབ་པར་རེ་སྒུག་བྱེད། ཁོང་གིས་རྒྱུན་པར་ནམ་ཞིག་ན་རང་ཉིད་ལ་བོད་ཀྱི་ལས་དོན་ཐོག་ནུས་པ་འདོན་པའི་དུས་ཚོད་ཅིག་ཡོང་རྒྱུར་ངང་སྒུག་བྱས་ཏེ། དཀའ་སྡུག་ཅི་ཙམ་ཆེ་ཡང་། ཁོང་གིས་རང་ཉིད་ནུས་མེད་ཅིག་ཏུ་ལྷག་མ་བཅུག་པར། རྒྱའི་སྐད་ཡིག་ལ་སྦྱང་བརྩོན་ལྷོད་མེད་བྱས་པ་མ་ཟད། དེང་སང་ཡོངས་སུ་གྲགས་པའི་དབྱིན་བོད་རྒྱ་གསུམ་ཤན་སྦྱར་གྱི་ཚིག་མཛོད་འདི་ཡང་ཤིན་ཏུ་དཀའ་ཁག་ཆེ་བའི་ཛ་དྲག་གི་དུས་སྐབས་འདིར་ཁོང་གིས་རྩོམ་སྒྲིག་མཛད་པ་ཞིག་ཡིན། ཕྱིས་སུ་རིམ་པས་སྲིད་ཇུས་གུ་ཡངས་སུ་ཕྱིན་པ་དང་། བཀྲ་ཤིས་ཚེ་རིང་བཙོན་ཁང་ནས་གློད་གྲོལ་བཏང་སྟེ་དཀར་འདོན་བྱས་པ་ཡིན་ལུགས་ཀྱི་ཁྱབ་བསྒྲགས་ཤིག་ཀྱང་བྱས་པ་རེད། དཀར་འདོན་ཞེས་པ་ནི་ཆབ་སྲིད་པར་བཀོལ་སྤྱོད་ཆེ་བའི་ཚིག་སྟོང་ཞིག་ཡིན་པ་མ་གཏོགས། བཀྲ་ཤིས་ཚེ་རིང་གིས་རིན་ཐང་ཆེ་བའི་དུས་ཚོད་མང་པོ་ཞིག་མུན་ནག་བཙོན་དོང་དུ་འཕྲོ་བརླག་ཏུ་བཏང་བའི་གུན་གསབ་སུ་ཡིས་སྤྲོད་ནུས།